ཨ་མེ་ཛོན་བཟོ་ཚོང་ལས་ཁང་རྩ་འཛུགས་གནང་མཁན་ཇེབ་བེ་ཛོས་བདུན་ཕྲག་འདིའི་ནང་གཞན་ཡང་ཨ་སྒོར་ཐེར་འབུམ་མང་པོའི་བདག་པོ་ཡིན་པ་རི་ཅར་བྷེན་སོན་མཉམ་ད་བར་མཁའ་དབྱིངས་ནང་འཕུར་སྐྱོད་གནང་མཁན་མི་ཕྱུག་ཤོས་ཡིན་པ་དང་། ཨ་མི་རི་ཀའི་མཁའ་སྐྱོད་པ་ཐོག་མ་ཨ་ལན་ཤེ་པར་ཌི་མཚན་ཐོག་ཡོད་པའི་རང་གི་ནིའུ་ཤེ་པར་རོ་ཀེད་ནང་ཞུགས་ཏེ། ཨ་པོ་ལོ་11་ཟླ་བའི་ནང་བབས་ཚུགས་བྱས་ཏེ་ལོ་52་འཁོར་བའི་ལོ་འཁོར་དུས་དྲན་སྐབས་མཁའ་དབྱིངས་ཕྱོགས་སུ་འཕུར་སྐྱོད་བྱས་ཡོད་པ་རེད། བྷི་ལུ་ཨོ་རི་ཇིན་མཁའ་མིག་ནང་བེ་ཛོས་ཀྱི་སྤུན་མཆེད་དང་ལོ་ན་82་ཡིན་པའི་མཁའ་དབྱིངས་ལས་འཆར་གསར་གཏོད་པ་ཝི་ལི་ཧྥང་དང་ནེ་ཐར་ལན་ནས་ལོ་ན་18་ཡིན་པའི་ཨོ་ལི་ཝར་ཌེ་མན་ཡོད་པ་དང་། ཧྥང་དང་ཌེ་མན་རྒྱུ་སྐར་ནང་ད་བར་འཕེན་གཏོང་བྱས་པའི་ནང་ལོ་ན་རྒན་ཤོས་དང་ཆུང་ཤོས་ཡིན་པ་རེད། རྣམ་པར་རྒྱལ་བའི་དགའ་སྤྲོའི་མཆོད་ཆང་གིས་སྣེ་ལེན་ཞུས་པའི་ནུབ་ཊེག་སཱས་ནང་བབས་ཚུགས་མ་གནང་གོང་མཁའ་དབྱིངས་འཕུར་སྐྱོད་པའི་རུ་ཁག་དེ་ཡིས་སྐར་མ་ཁ་ཤས་རིང་གོ་ལའི་འཐེན་ཤུགས་མེད་པའི་འཇིགས་མེད་ཀྱི་མཁའ་དབྱིངས་ནང་ལྡིང་ནས་བསྡད་ཡོད་པ་རེད་འདུག། We're going to build a road to space. ང་ཚོའི་བུ་ཕྲུག་དང་ཁོང་ཚོའི་བུ་ཕྲུག་ཚོའི་མ་འོངས་ཤིག་བཟོ་ཐུབ་རྒྱུར་ང་ཚོས་མཁའ་དབྱིངས་ལ་ལམ་ཁ་ཞིག་བཟོ་རྒྱུ་ཡིན་པ་དང་། དེ་ང་ཚོས་བྱེད་དགོས་པ་རེད། འདི་ག་སའི་གོ་ལའི་ནང་དཀའ་ངལ་སེལ་རྒྱུར་ང་ཚོས་དེ་བྱེད་དགོས་པ་རེད། བྷི་ལུ་ཨོ་རི་ཇིན་མཁའ་དབྱིངས་ཁེ་ལས་ཁང་གིས་མ་འོངས་འཕུར་སྐྱོད་ཆེད་འགྲུལ་པ་ཚོས་སྤྲོད་དགོས་པའི་རིན་འབབ་གསལ་སྟོན་བྱས་མེད་པ་དང་། འོན་ཀྱང་བཟོ་ཚོང་ལས་ཁང་གིས་ད་བར་ཨ་སྒོར་ས་ཡ་100་ཙམ་གྱི་འཛིན་བྱང་བཙོངས་ཡོད་པ་བེ་ཛོས་ཀྱིས་འགྲེལ་བརྗོད་གནང་འདུག། འཕུར་སྐྱོད་ཐོག་མའི་ནང་རྐུབ་སྟེགས་གཅིག་མང་ཚོགས་ནང་ཚོང་འགྲེམས་བྱེད་པའི་སྐབས་འགད་རྫས་ཆེད་ཨ་སྒོར་ས་ཡ་28་བྱུང་ཡོད་པ་དང་། ཡིན་ནའི་འགྲུལ་པ་དེར་དུས་ཚོད་ཀྱི་དཀའ་ངལ་འཕྲད་པའི་རྐྱེན་བསྐྱར་དུ་དུས་ཚོད་བཟོ་དགོས་བྱུང་ཡོད་པ་རེད་འདུག། འགྲན་བསྡུར་བ་ཝི་ཇིན་གྷ་ལ་ཀྲིག་ཡིས་རང་གི་མ་འོངས་འཕུར་སྐྱོད་ནང་རྐུབ་སྟེགས་ཐོབ་རྒྱུར་ཨ་སྒོར་འབུམ་གཉིས་ནས་ལྔ་བར་ལེན་གྱི་ཡོད་པ་དང་། འཕུར་སྐྱོད་ཐོག་མ་དེ་བྷི་ལུ་ཨོ་རི་ཇིན་ལྟར་ཧ་ཅང་མཐོ་པོ་འཕུར་མེད་པ་རེད་འདུག། ཆེད་གཉེར་ལས་གཞི་གཉིས་ཀྱི་མཁའ་དབྱིངས་འཕུར་སྐྱོད་དངོས་སུ་བྱེད་ཐུབ་ཡོད་མེད་གོ་དོན་འགྲེལ་བརྗོད་ཀྱི་གནད་དོན་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། There's always been an argument about where does the atmosphere stop and where does ཐིག་གསལ་པོ་མེད་པར་སོང་། རླུང་ཁམས་རྫོགས་པ་དང་མཁའ་དབྱིངས་འགོ་འཛུགས་ག་པར་བྱེད་ཀྱི་ཡོད་པའི་སྐོར་རྩོད་གླེང་ཞིག་མུ་མཐུད་ཡོད་པ་རེད། བརྒལ་རྒྱུའི་ར་བ་མེད་པ་དང་རླུང་ཁམས་ག་ལེར་ཡལ་འགྲོ་གི་ཡོད་པ་དེར་རིམ་པ་འདྲ་མིན་ཡོད་པ་རེད། དེར་སོང་སྐམ་སའམ་ཞིང་ལ་རིམ་པས་སྲབ་ཏུ་འགྲོ་བ་དང་སྟོང་པའི་མཚམས་སུ་ཆགས་ཀྱི་ཡོད་པ་རེད། མཁའ་དབྱིངས་ག་པར་འགོ་འཛུགས་བྱེད་མིན་ཐད་ཀྱི་གྲོས་གླེང་དེ་ཨ་མི་རི་ཀའི་མཁའ་དབྱིངས་ལས་འཆར་འགོ་འཛུགས་བྱས་པ་ནས་བཟུང་རྩོད་གཞི་ཡོད་པའི་སྐོར་ནིའུ་ཧྥུལ་གྱིས་འགྲེལ་བརྗོད་གནང་བྱུང་། གཞན་ཡང་འཛམ་གླིང་གི་གསར་འགྱུར་ནང་རྒྱུ་སྐར་མིག་དམར་ལ་གཏོང་རྒྱུའི་འཕུར་སྐྱོད་སྐོར་གལ་ཆེའི་ལས་ཀ་བྱ་རྒྱུའི་དུས་ཚོད་ཡིན་པ་ཨ་མི་རི་ཀའི་རྒྱལ་ཡོངས་མཁའ་དབྱིངས་ལས་ཁང་གིས་འགྲེལ་བརྗོད་གནང་གི་ཡོད་པ་དང་། མཁའ་དབྱིངས་འཕུར་གྲུ་པེར་སི་ཝེ་རན་སི་སྤྱི་ཟླ་8་པའི་འགོ་སྟོད་དུ་G0་ཁོག་སྟོང་དེ་འཕུར་སྐྱོད་ཀྱིས་ཚན་རིག་པ་ཚོས་ཡིད་ཆེས་གནང་བའི་གནའ་བོའི་ཚེ་སྲོག་ཡོད་སྲིད་པའི་དཔང་རྟགས་མཚོ་སྐམ་པའི་ས་ཆ་དེ་ནས་ས་རྡུལ་གྱི་མ་དཔེ་ལེན་རྒྱུ་འགོ་འཛུགས་བྱ་རྒྱུ་ཡིན་པ་དང་། ཚེ་སྲོག་གི་རྟགས་གང་ཞིག་ཡོད་པ་དེ་སྐྱེ་དངོས་ཕྲ་རབ་ཡིན་སྲིད་པའི་སྐོར་ཚན་རིག་པ་ཚོས་གསུང་གི་འདུག། མཐའ་མ་བདུན་ཕྲག་འདིར་རྒྱལ་ཡོངས་མཁའ་དབྱིངས་ལས་ཁང་གིས་མངའ་སྡེ་ཨོ་རེ་གོན་ནང་བུད་ལེག་མེ་སྐྱོན་སྐོར་གྱི་འདྲ་པར་ཉེ་ཆར་འགྲེམས་སྤེལ་གནང་ཡོད་པ་དང་། རྒྱལ་ཁབ་ནང་གི་རི་ལ་མེ་སྐྱོན་ཆེ་ཤོས་དེ་ད་ཆ་ཀི་ལོ་མི་ཊར་གྲུ་བཞི་མ་16་ལྷག་ནང་ཁྱབ་ཡོད་པ་དང་། དེའི་དུ་བ་བདུན་ཕྲག་འདིའི་ནང་རྒྱང་ཚད་ཀི་ལོ་མི་ཊར་4000་ལྷག་འཕྱུར་ཏེ་ཡུལ་གྱི་ཤར་ཕྱོགས་མཚོ་ཁའི་ཐོག་དུ་ཞག་འཁྲིགས་ནས་ཡོད་པ་རེད་འདུག། གནམ་གཤིས་འགྱུར་ལྡོག་རྐྱེན་གནམ་གཤིས་ཧ་ཅང་སྐམ་པོ་བསྟན་པ་དང་ཚ་ཚད་ཧ་ཅང་མཐོ་པོ་ཡོད་པ་དེ་གཉིས་རྐྱེན་རི་ལ་མེ་ཤོར་བའི་ནམ་དུས་དེ་སྡུག་ཏུ་གཏོང་རྒྱུའི་ཉེན་ཁ་ཡོད་སྲིད་པ་རེད་འདུག། སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།